གནས་འདི་ནི་སྡེ་དགེ་རྫོང་ཕུ་མ་ཤང་རེད། ཨ་བོ་ནི་ས་འདི་ནས་འཚར་ལོངས་བྱུང་བའི་མི་སེར་དཀྱུས་མ་ཞིག་རེད། ཡ་ཨ་བོ་ཨ་བོ། ད་སྡེ་དགེ་གི་བྲོ་ཆེན་ཟེར་གྱི་དེ་སྤྲོ་མོ་གོ་མྱོང་། དེ་གནའ་བྲོ་ཅིག་རེད་དོ་ད་ལྟ་བྲོ་ན་ཅི་རེད། དེ་གནའ་བྲོ་རེད། གནའ་བྲོ། གནའ་སྔ་མོ་གི་བྲོ་རེད། གནའ་སྔ་མོ་བསྐལ་པ་དང་པོ་ཆགས་དུས་ཀྱི་བྲོ་རེད། དེ་ནས་བསྐལ་པ་དང་པོ་ཆགས་དུས་ཀྱི་འགྲོ་དེ་ནས་གླིང་ཟེར་གྱི་འདི་དོན་དག་དེ་ནས་གླིང་གེ་འབྲུག་གཉིས་ཟེར་གྱི་ད་རང་ཟེར། དེ་ནས་གླིང་གེ་འབྲུག་གཉིས་ཟེར་དེ་ད་དུ་དེ་ནས་གླིང་བྲོ་ཟེར་གྱི་གླིང་བྲོ་བདེ་ཆེན་ཆུང་ངུ་ཟེར་གྱི་གླིང་གི་བོད་ཀྱི་ལོ་རྒྱུས་འདི་འདི་ལ་བྲོ་འདི་དེ་ནས་ལྷ་ལ་མི་ཟུ་ཙོང་བསྐལ་པ་རྒྱན་གྱི་བྲོ་ཞིག་བདུན་འདི་ད་ཟེར། དེ་ལྟར་བདུན་སྐབས་སུ་བཤད་ན་དེ་ནས་ཕྱི་ཚུལ་ད་རག་བར་དུ་བཤད་ན་དེ་གནའ་སྔ་མོ་དེ་སྡེ་དགེ་བྲོ་ཆེན་ཟེར། སྡེ་དགེ་འདུ་བྲོ་ཟེར། དེ་དེ་འདྲ་ཅིག་གི་དགེ་འགྱུར་སོང་ཟེར། འདུ་བྲོ་ཟེར་ན་ཁོ་རང་སྔ་མ་མཆོད་རྒྱུ་བྲོ་ཟེར་ལ། དེ་འདུ་བྲོ་ཟེར་སྡེ་དགེ་རྒྱལ་པོ་ཁོ་མེན་འདོན་པ་རེད། དེ་མེན་བྲོ་ཟེར་མེན་བྲོ་ཟེར། དེ་ལྟར་བདུན་མོ་གཉིས་དེ་དེ་ནས་སྡེ་དགེ་རྒྱལ་པོ་ཞིག་དོན་དག་དེ་ནས་ཁོ་རང་བློན་པོ་ཟེར་གི་རེད་དོ་ད་ཅི་ཟེར་གི་དེ་འདི་དེ་ནས་རྡོ་སྐུ་30་ཟེར་བྱས་ལ་རེད། དེར་བརྟེན་ཕར་དུ་འགྲོ་དྲག་པོ་ད་ཅི་ཟེར་བྱས་ལ་རེད། དེ་དེ་གི་དོན་དག་དེ་ནས་ཉོ་གི་གདོང་གི་ད་སི་སྡེ་དགེ་རྒྱལ་པོ་འདི། དེ་ནི་ཁོ་རུ་དོན་དག་གནའ་སྔ་ཕྱི་དགའ་སྡིག་ལང་ཡོད་ལ་མ་རེད། རེད་ད། དེ་ཡིན་པའི་རྟགས་ཆེ་ལ་དོན་དག་དེ་ནི་སྡེ་དགེ་མགོ་ཧོ་གཉིས་ཟེར། ལྷ་ཆེན་པོ་གཉིས་རྒྱལ་རྒྱལ་དེ་རྒྱལ་ལ་དེ་འགྲོ་ལ་དོན་འགྲོ་གི་ད། དོན་དེ་ཁོ་རུ་དོན་དག་གོ་ཟེར་དེ་སྟག་གཟིག་གི་སྙིང་ཟ་རྒྱུ་དེ་དོན་དག་དེ་སྟག་གཟིག་གི་ལ་དེ་རང་སྡེ་དགེ་རྒྱལ་པོ་འདི་འགྲོ་འདུ་བྲོ་ཟེར་དེ་ཚོ་དོན་དེ་ད་རེད། ད་བྲོ་ཆེན་བྲོ་ཆེན་ཟེར་དེ་བྲོ་ཆེན་པོ་ལ་ཟེར་ལ་རེད་གི་ལེ། ཨོ་བྲོ་ཆེན་པོ་ཟེར། བྲོ་ཆེན་པོ་ཟེར་ཟེར་དེ་ཁོ་རུ་ད་བྲོ་མཆོང་མཁན་གི་མྱི་མང་ཉུང་རེད་དང་ཡང་མིན་ན་ཁོ་རུ་གི་ཚིག་མང་ཉུང་དང་ཡང་མིན་ན་རྡོ་བྲོ་མང་ཉུང་རེད་དང་ཅི་འདྲ་རེད་བྲོ་ཆེན་ཟེར་ཐོ་བྲོ་ཆེན་ཟེར་གྱི་དེ་ན་དེ་ཅི་འདྲ་ཞིག་ཟེར་ལ་རེད་ཟེར་དེ་ཁོ་རུ་དང་འདྲ་དེ་ནས་ཁོ་སྡེ་དགེ་གི་རི་མོ་ཞིག་དང་འདྲ་ས་གི་དོ་མི་ཡུལ་གཉེར་ཆུ་ལུང་པ་བལྟས་པ་མ་རེད། དེ་བྲོ་ཆེན་ཟེར་ཟེར་དེ། ཚང་མ་གིས་གནམ་འདི་ཁ་བ་གི་དོན་དག་དེ་ནི་ཡུལ་ལུང་འདི་དོན་དག་བྲོ་གི་བལྟས་པ་མི་ལ་བལྟས་པ། དེ་ནི་ཆུ་ལ་བལྟས་པ་བྲག་ལ་བལྟས་པ་རི་ལ་བལྟས་པ། དེ་དེ་འདི་ནང་བལྟས་པ། གི་བྲོ་ཆེན་ཟེར་དེ་བྲོ་ཆེན་ཟེར་ཨི་ཐོག་ཆེན་ཙམ་དེ་དེ་འདྲ་ཡིན་ད། དེ་ན་ཁྱེད་ནང་ཚན་འགོ་བཟོ་ནས་བྲོ་དེ་གཏོང་ཟིག་ཆུང་ཆུང་སྐབས་ལ་མ་རྩ་བྲོ་གཏོང་རྒྱུ་ལ་དགའ་པོ་ཨེ་ཡོད། ང་ཆུང་ཆུང་གོང་དུ་འདི་དེ་ནི་བྲོ་འདི་དེ་ལ་གྲངས་ཀ་དང་ད་དྲི་ཡིན་ཅེ་ངོ་ཡོང་ཅེ་དང་དོ་ལྟད་མོ་འདྲ་མི་འདྲ་ཅེ་འུ་སུ་གློག་བརྙན་དང་འདི་འདྲ་ཅེ་ལྟ་ཅེ་ལ་མ་རེད། དེ་ཚོ་དང་དེ་དྲི་ཡིན་ཆུང་ཆུང་གོང་དུ་འདི་དང་དེ་ལོ་13་14་གོང་ནས་དེ་དང་དེ་ནི་བྲོ་དེ་ནི་ཆེ་བོ་ནི་བྲོ་ཅིག་སོགས་དོན་དུ་དེ་ནི་ཀ་རི་ཀུ་རི་དེ་དང་གཞུང་འགྲོ་དེ་ནི་ཞིག་བདུན་དང་དར། དེ་ནས་ང་རང་ལོ་17་18་རེ་ཚར་བའི་དེ་ནི་བྲོ་ཆེན་སེམས་ཀྱི་གདངས་དང་མི་ཆེ་བོར་བདུན་ཐུབ་ཐུབ་དེ་བྲོ་བདུན་དང་འདྲ་ཞིག་འགྲོ་དང་དར། དེ་ནས་རྗེས་སུ་ལ་དོན་དག་དེ་གོ་དེ་ནས་བཀའ་ཟུར་བར་པ་གཅིག་དོན་དག་དེ་བྲོ་དང་འོ་ཅི་བདུན་ཟིག་མ་རེད། དེ་དེ་མི་བདུན་འདུག་དེ་དེ་རིང་ཁ་ཚོང་དོན་དག་དེ་ནས་རྣམ་དོན་དག་བོད་ཀྱི་རིག་རྩལ་འདི་གཞུང་བདུན་དེ་རང་ཞིག་བསྡད་དེ་དེ་ང་རོགས་པ་གཅིག་ཡ་དེ་འདི་གི་གཉིས་དོན་དག་དེ་ནས་བྲོ་བདུན་བྲོ་ཕན་ན་འདྲ་བྱེད། དེ་ནས་དོན་དག་མི་ནང་སྡེ་ཁུག་ལས་ན་འདྲ་དེ་ནས་ཨིན་དི་ཁི་དོན་དག་ཡིན་ན་ཚང་མ་བྲོ་ཕན་བྱེད་བྲོ་རྩ་འགྲོ་དེ་འདྲ་ཞིག་ལས་ཡིན། དེ་ནས་ཕི་ཁི་དོན་དག་སློབ་གྲྭ་འདྲ་འདྲ་དྲི་རྒྱུ་ཆུང་ཆུང་ན་མི་ནི་བྲོ་རྩ་ཡིན་འགྲོ་མྱོང་། ཁོ་ཚོ་འུ་ཆོ་ས་ལ་གཞུང་མཁན་འོང་ལ་རེད། གཞུང་མཁན་འོང་ལ་ཕི་རྩ་ཡིན་འགྲོ། ཕི་རྩ་ཁོ་ཚོ་ཡ་མོ་གཞུང་། ཡ་མོ་གཞུང་ལ་རེད། ཡ་མོ་གཞུང་ལ་རེད། དེ་ནས་ཡིན་ཅེ་ང་རང་ཤེས་དེ་འདྲ་ཞིག་འགྲོ་ལ་རྩ་བསྡད་མྱོང་། འོ་དེ་ནི་ཆེ་བོ་ལ་རྩ་བསྡད་མྱོང་། རེད་ད་ད། དེ་ནི་ཕ་གཅིག་སེམས་ན་ད། ཕ་ཆེ་ཅི་ཚེ་རྩ་ཡོད་ས་རེད་ཁྱོད། ངས་ཅི་ཚེ་ལ་རྩ་ཡོད་ས་རེད། སྡེ་དགེ་འདུ་འགྲོ་ཟེར། མྱི་མགོ་ཅི་ཚེ་ལ་ཁྱོད་ཀྱི་རྩ་ཡོད་ས་རེད། མྱི་མགོ་ཅི་ནོ་མྱི་མགོ་མང་པོ་གྲངས་རྩ་མྱོང་། སློབ་གྲྭ་གཅིག་གི་ནང་ལ་བྲོ་རྩ་འགྲོ་མྱོང་དེ་སློབ་ཕྲུག་ཟླ་ཁ་བ་ཡོད་ད། ད་ད་ད། གླིང་བྲོ་ལ་གེ་སར་རྒྱལ་པོ། གང་དང་གང་ལ་མ་གྱི་འཕྲིན་དང་ས་ཞིག་ཡོད། ད་ང་ཚོ་གི་བྲོ་ཆེན་དེ་གནའ་སྔ་མ་གི་བྲོ་དང་། ད་ད་ལྟ་གི་བྲོ་གཉིས་ལ་ཁྱད་པར་ཡོད་ལ་རེད་དོ། ཇི་མ་ཇི་བཞིན་དུ་སྲོལ་རྒྱུན་གི་གདོང་གཏོང་བཟོ་གདོང་ལ་རེད། ད་བྲོ་དེར་ཁྱད་པར་ངོས་ཡིན་དུ་འདུག་ཚིག་དུ་འདུག་ཐད་ནས་བཏུལ་དགོས་རྒྱུ་དང་གཅིག་གཅིག་ངོ་ཅོག་ཕར་བཏུལ་དགོས་རྒྱུ་དང་རྡོག་བྲོ་འདྲ་མིན་བརྗེ་དགོས་རྒྱུ་དེ་ཡོད་ལ་མ་རེད། རེད་རེད། དེ་ནས་ཁྱད་པར་ཅི་ཡོད་ལ་རེད་ཟེར་ཐུབ་དང་དེ་གནའ་སྔ་མོ་གི་ཐོག་བཤད་ན་སྡེ་དགེ་རྒྱལ་པོ་ཟེར་རྒྱུ་དེ་ཁོ་རང་འདན་དུ་འདུག་དེ་ནས་འདུ་འགྲོ་དེ་བདུན་ཡོད་དུས་སྐབས་བཤད་ན། དེ་ནས་གེ་ཤིང་ཕོ་ཁུ་ཟེར་མི་ཅིག་དེ་བློ་བཟང་ཟེར་མི་ཅིག་ལྟོ་རྒྱུ་དེ་རྩེ་ཤེས་དང་ནང་སྐད་ཕ་གི་གྲོང་ཡོད་ལ་རེད། དེ་ནས་དེ་ལས་གཏོང་སྐད་ཀྱི་ཚ་ལ་རྒྱག་ཡོད། ཡེ་ད་ལས་སེང་གེ། ཨོ་རེད་རེད་རེད། ང་དེ་གི་ཚ་པོ་དེ་རུ་ཤེས་ལ་མ་རེད། རེད་རེད། ད་མི་ཆེ་བོ་ནང་ཟེར་ད། རེད་རེད་རེད། དེ་ནས་དེ་དེ་འདོན་གི་ཚོང་མིན་གི་ཚོང་ཞིག་དེ་དེང་མ་ཞིག་བསྡད་ཀྱི་འདུག་འགྲོ་དེ་དེ་དེ་གི་རྒྱབ་ནས་འདོན་དགོས་རེད་ཟེར། འདི་ཟི་ག་ལེ་འདྲ་བཟོ། ཨོ་ག་ལེ་ཞིག་འདོན་རྒྱུ་དང་གདོང་རྒྱུ་ཚང་མ་ག་ལེ་འདྲ་བཟོ། ཚང་མ་ག་ལེ་ཞིག་ཟེར་དགོས་རེད་ཟེར། དེ་ནས་ཤེས་ཚད་ཀྱི་ཐོག་ལ་བཤད་ན་དེ་ལོ་ཉུང་ཅི་ཟེར་གི་ན་མྱི་གསར་པ་གཏོང་ཆ་ནང་ལ་དེ་གནའ་སྔ་མོའི་ལོ་རྒྱུས་དེ་ཅི་ཤེས་ལ་མ་རེད། རེད། གནའ་སྔ་མོ་བྲོ་རིག་ཡོད་མྱོང་ལ་མ་རེད། རེད། རྡུང་ཡོད་མྱོང་ལ་མ་རེད། རེད། དེ་དེ་མི་ཉུང་ཚ་དུས་ཐོག་མ་དེ་རིང་སང་ཉིན་སྡེ་དགེ་བྲོ་འདི་སྡེ་དགེ་འདུག་རུ་སོ་དེ་མ་འདི་ལ་བྲོ་མང་ཅན་རེད་བསྟན་གི་མགྱོགས་ཤིག་རྡུང་མ་དང་ཟེར། དེ་ཁོ་རུ་ནང་དུ་འདུག་དེ་ནས་དུས་རབས་གསར་པའི་གི་བྲོ་དེ། དེ་ནང་ཕག་ཚ་བའི་སྤྲང་པོ་སྡུག་ད་རེད་ལ། རེད་ད་འདྲ་མི་འདྲ་རེད་རྒྱུ་མང་ལ། འདྲ་མི་འདྲ་ལས་ཞིག་དེ་དེ་བཤད་བསྡད་དེ་གི་ཁོ་ནི་སྙིང་སྔ་དེ་འདི་དེ་འདུག་ངུ་ཚ་དུ་ཐུག་དང་རེད། དེ་འདི་དེ་འདུག་ཅེས་དེ་མ་འདྲ་རེད་ད་འདི་དེ་བཤད་ན་བྲིས་བཤད་ན་བྲིས་གི་ས་ཉིན་ནང་ཟེར་ཟེར་དུ་འདི་མགྱོགས་པ་འདྲ་སོང་། འོང་མགྱོགས་པ་ཞིག་དེ་ངང་གི་ཚིག་དེ་བ་མགྱོགས་ལ་ལ་ཞིག་ཟེར་རྡོག་འགྲོ་བ་མགྱོགས་ལ་ལ་ཞིག་བརྗེད་ད་ཉིན་ནང་ཟེར་ཅིག་ད་དེ་འདི་མགྱོགས་ཤིང་ཅིག་དེ་ཤིང་ཅིག་གི་ཕུན་ཆུ་ཅིག་ན་བི་ཚོ་དུ་ཡ་ལ་རེད། དེ་མི་ཚེ་འགྱུར་བ་ཅིག་ཡོད་མ་རེད། དེ་ནས་འགྱུར་བ་མེད་ཅེས། ཚིག་དང་ཁུ་རུ་རྡོག་བྲོ་ཚང་མ་ལ་འགྱུར་བ་མེད་རེད་ལེ། ཚིག་གི་རྡོག་འགྱུར་བ་རྡོག་བྲོ་གི་འགྱུར་བ་ངག་གི་འགྱུར་བ་དེ་གསུམ་དེ་སྣེ་གཅིག་ཡོད་ལ་མ་རེད། རེད། ད་བྲོ་ཆེན་དེ་ཁྱོད་འདྲ་ཡིན་ན་རྒན་རབས་པ་རེད་ལེ། རེད། ད་ང་ཚོ་གི་རྗེས་རབས་པ་དེ་ཚོ་ལ་ཡིན་ན་འདྲ་གཞན་པ་ལ་ང་ཚོ་གི་བྲོ་ཆེན་དེ་དར་སྤེལ་གཏོང་ན་ཁྱེད་ལ་མ་འོངས་པ་ལ་འཆར་གཞི་ཅི་འདྲ་ཡོད། ད་མ་འོངས་པ་ལ་འཆར་གཞི་ནི་དེ་རང་གིས་བཤད་ན་དེ་ད་རང་འདྲ་ཅིག་ན། ང་རོགས་པ་བྱས་དེ་ནི་ཐུན་དང་ཏོག་ཙམ་འདི་འུ་ཐུག་ཞིག་རྩ་འཐེན་ཞིག་འགྲོ་བསྡད་ལེ། དེ་ནས་ད་རྗེས་མ་ལ་ཐོན་དང་དེ་ནས་རྗེས་མ་པི་པི་བཤད་སོང་ན་དེ་ནས་བོད་ཀྱི་ཐོན་དང་འདི་ཞིག་རིག་རྩལ་གི་ལོ་རྒྱུས་གནའ་སྔ་མོ་གི་ལོ་རྒྱུས་གཉིས་པ་ཅི་ས་ཅི་རིགས་དེ་ཐོན་དང་དེ་ནས་ད་འགྱུར་བ་རེད་མི་ལི་རེད་པ་འགྲོ་ས་འདྲ་ད་བོད་ཀྱི་རིག་གནས་དེ་ཐོན་དང་འདི་གི་ད་ཕྱི་ལ་ཅི་མི་རིག་གནས་ཀྱི་ཟེར་གི་ལ་དེ་འདི་ཚང་མ་རྩ་ལས། དེ་ནས་དོན་དག་ཅིག་ཨི་ཐུག་ལྟ་ཞིག་རེ་བ་རྒྱལ་ལ་དེ་རྩ་བ་བསྡད་ལ་ཡིན། རྩ་རྒྱུ་དེ། ཨོ་རྩ་རྒྱུ་དེ། དེ་ནས་ད་རུང་ཁྱོད་རང་ཕུགས་བསམ་འདྲ་ཅི་ཡོད་དཔེར་ན་བྲོ་ཆེན་དེ་ས་ཆ་གཞན་པ་ལ་འཁྲབ་རྒྱུ་འདྲ་དོ་ག་དེ་ཆེན་པོ་ལ་འཁྲབ་རྒྱུ་གི་དེ་འདྲ་རེ་བ་ཡོད། དེ་ནས་ཅི་ས་གནས་གཞན་སྡེ་དགེ་འདུ་འགྲོ་ཟེར་གྱི་འདུག་དེ་སྡེ་དགེ་ང་འོ་དེ་གདུང་ད་ལ་ཕི་ཚུ་སྡེ་དགེ་དེ་འདུ་འགྲོ་ཟེར་གདུང་ཡ་ད་ལ་མ་རེད། རེད་ད་ད། དེ་དེ་མེད་ཚར་དུས་ཐོག་དང་ལ་དེ་ནས་ས་ཆ་གཞན་མེད་དོ། དེ་ནས་དེ་འདྲ་དེ་འདྲ་གོ་མ་མྱོང་ཟེར་དེ་སྡེ་དགེ་བྲོ་ཆེན་ཟེར་དེ་དེ་འདྲ་དེ་ནས་དེ་གོ་ཟེར་བྱེད། དེ་བྲོ་འདི་དེ་འདྲ་འདི་འདྲ་དེ་ས་རྩེ་ད་ན་ཨེ་ཤེས་འདྲ་ཅིག་དྲན། དེ་དེ་འདྲ་ལོ་སོ་བྱས་ད་ཟེར་དེ་ཕི་བསྟན་རྒྱུ་འདྲ་འདྲ་ནི་ངའི་སྤོ་གི་དེ་འདྲ་དེ་ཅི་པི་ཅི་ལས་ལ་འགྲོ་ལས་དེ་དེ་འདྲ་ཅན་གྱི་དྲན་ད་ལས་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། བླ་མ་ལ་སློབ་པའི།